ནམ་རྒྱུན་ང་འདི་ཕར་འགྲོ་གི་ཡོད་རེད། འདི་ཇོ་ལོ་ཕར་འགྲོ་གི་ཡོད། ད་རེས་འདིར་ཡར་ག་རེ་བྱས་ནས་ཡོང་ཧ་གོ། ད་རེས་མཁའ་དབྱིངས་ནས་སྤྲིན་པ་མི་འདུག་སྤྲིན་པ་མེད་འོ་དུས་ངས་འདི་གངས་ཕར་ལྟ་ཡག་གི་གངས་རི་དེ་ཡིན་གྱི་མཐོང་ཡོད། དེ་འདྲ་སོང་ཙང་ངས་རྣམ་པ་ཚོ་ནི་གངས་རི་བསྟན་ཡག་དང་རང་ཉིད་ཀྱི་གངས་རི་ལ་ལྟད་མོ་ལྟ་བ་དེ་གཉིས་གཉིས་ཚོགས་ཀྱི་གཞུང་ཐུག་རེད་བསམ། འདི་ནས་སླེབས་ད་གྲོགས་པོ་ཚོ་ད་བསྟན་ཡོང་། གངས་རི་ལྟད་མོ་ལྟ་ནས་ཞོགས་པ་སྔ་པོ་འདི་གངས་རི་ལྟད་མོ་ལྟ་ཡི་སྡོད་འདུག་འདུག་ཟེར། དེ་རེད་ད། ཟེར་ནས་ད་རྒྱང་ཐག་རིང་པོ་རོ་ཚུར་ཅིག་འཐེན་ན། ད་འདིར་གངས་རི་དེ་འདྲ་ཡག་པོ་ཅིག་ལྟ་ཡིན་ན། གངས་རི་ལྟད་མོ་ཅིག་ལྟ་ཡིན་ན། གངས་རི་ཉི་མ་གཅིག་གི་མིག་ཐེངས་གཅིག་མཐོང་སོང་ན། དེ་ལས་མ་བྱུང་ཉི་མ་གཅིག་དང་སེམས་པ་སྐྱིད་པོ་བྱུང་ད། ཨ་ཡེ། དེ་ག་རེད་ད་གྲོགས་པོ་ཚོ། གངས་རི་གངས་རི་དེར་མ་དགུ་གངས་རི་ལ་མ་དགུ། འོ་དུས་སུ་རེད། ང་འདིར་ཡར་འགྲོ་བྱ་ར་རི་ལ་ཡར་འཛེག་ད་འདི་བྱས་ཏེ་རི་སྒང་ནས་བྱ་ར་ཡག་པོ་མཐོང་འདུག་འདུག་སེ་བྱས་ནས། ཡིན་ད། ལ་ལ་ཡར་འཛེག་འདི་ཡོད་ན། དུར་ཁྲོད་གང་། འདི་ཞོགས་པ་སྔ་པོ་དུར་ཁྲོད་གང་ནང་འདུག་སེ་བྱས་འགྲོ་བ་ཡིན་ན། ཨ་ནི་མི་ས་དེ་འཆི་བ་མི་རྟག་དྲན་ར། འཆི་བ་མི་རྟག་པ་གིས་ག་རེ་སྐུལ་མ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། འཆི་བ་མི་རྟག་པ་དྲན་ནས་ཕན་ཐོགས་ག་རེ་ཡོད་རེད། ཤི་ནི་ཤི་འགྲོ་གི་རེད། ཤི་ཡ་དྲན་ནས་ཆོ་ག་རེ་ཡོད་རེད། དེ་སོ་སོ་སེམས་སྡུག་བསྔལ་སྟེར་རོགས་འདྲ་བོ་ཅིག་རེད་ཨ་ཟེར་དེ་འདྲའི་གི་ལབ་མཁན་ཡང་ཡོད་རེད་ད་སྤྱི་ཚོགས་ནང་ལོགས་ལ། ཡིན་ན་ཡང་། འཆི་བ་མི་རྟག་དེ་གིས་དྲན་སྐུལ་ག་རེ་བྱེད་ཀྱི་ཟེར། སོ་སོ་ཆོས་བྱེད་ཡ་དེ་དྲན་སྐུལ་བྱེད་ཀྱི་ཡོད་ར། འཆི་བ་མི་རྟག་པ་དྲན་ཐུབ་པ་ཡིན་ན། ད་ཤི་འགྲོ་ན་ག་རེ་བྱེད་ཀྱི་རེད་ཟེར། ད་དེ་བརྟག་པ་བྱེད་མཁན་གཉིས་ཡོད་ར། ཤི་འགྲོ་ན་གཉིད་ཁུག་ཡ་དེ་གཅིག་པ་རེད་ཟེར། གང་ཡང་མེད་མཁན་ཆགས་ཀྱི་རེད་ཟེར། རིགས་གཅིག་གིས་དེ་འདྲ་བཤད་ཀྱི་རེད་ད། ཡིན་ན་དེ་ཚོ་ཁོ་ཚོ་ཁུངས་ལུང་དང་དཔང་རྟགས་དེ་འདྲ་གལ་ཆེ་ཡོད་མ་རེད། ད་ག་ཚོད་བཤད་འདུག་ཡོད་ར། ད། ཤི་འགྲོ་ན་ག་རེ་བྱེད་ཀྱི་རེད། ཤི་འགྲོ་ན་སྐྱེ་བ་ཕྱི་མ་ཟེར་བ་དེ་འགྲོ་གི་རེད་ད་ཟེར། ད་འདུག་སེ་ཅིག་ལབ་ཡོད་ར། ད་ལབ་ནས་ད་དེ་འགྲོ་བ་དེ་སུས་ལབ་ཡོད་རེད་ཟེར། ད་དེ་ང་ཚོ་འཛམ་བུ་གླིང་སྒང་ནང་ལོ་ཡར་བལྟས་འགྲོ་བ་ཡིན་ན་དེ་སྒང་ནས་བཤད་བཞག་ལབ་ཡོད་ར། ལོ་ 2000་ལབ་དགོས་མ་རེད། ད་ང་ཚོས་ནང་པའི་ཆོས་ལུགས་ནང་བྱས་པ་ཡིན་ན་ལོ་དགའ་ཞེན་གྱི་གང་ནང་ལོགས་ནང་དེ་ནས་རྟོག་གེ་དེ་སྔ་དེ་ཚོས་བཤད་ཡོད་རོགས་བཤད་ཡོད་རེད། ནང་པ་སངས་རྒྱས་པ་ད་ལོ་2500་མ་གཏོགས་འགྲོ་ཡོད་མ་རེད། ད་གཞན་དག་དེ་ཚོ་ད་ཆོས་རྒྱ་གར་ནང་ལོགས་ཆོས་ལུགས་གཞན་པ་ལྔ་ཡོད་རེད། ད་རྟོག་གེ་དེ་སྔ་ས། ཞི་དྲག་པ། གྲངས་ཅན་པ། རིག་བྱེད་པ། གཅེར་བུ་པ། འཇམ་དཔལ་པ་ཟེར་ཁོ་ཚོ། དེའི་ནང་ལོགས་ནས་འཇམ་དཔལ་གྱི་ད་ལྟ་ལབ་པ་ནང་བཞིན་མི་དེ་ཤི་སོང་ན་གཉིད་ཁུག་པ་དང་གཅིག་པ་རེད་ལབ་དང་སེམས་ཅན་ཤི་སོང་ན་ད་དེ་ཡོད་མ་རེད་ཟེར། རྩིད་པ་དང་རྩིད་པའི་རིལ་བུ་ནང་རེད་ཟེར། ཆང་དང་ཆང་གི་སྨྱོ་ཡི་ནུས་པ་ནང་རེད་ཟེར་འདུག་སེ་བྱས་ནས་འཇམ་དཔལ་གྱིས་བཤད་འདུག་ཡོད་ད། ད་ཡིན་ན་གཞན་དག་ཚང་མ་གིས་ད་སྐྱེ་བ་ཕྱི་མ་དེ་འགྲོ་ཡ་ཡོད་རེད་ལབ་ཡོད་ད། ད་ང་ཚོ་འགྲོ་ཡ་ཡོད་མཁན་དང་འགྲོ་ཡ་མེད་མཁན་གྱི་བཤད་མཁན་དེ་ཚོ་ད་སྔ་མ་ནས་བཤད་བཞག་མཁན་གྱི་བཤད་མཁན་མང་པོ་ཅིག་འདུག་ཟེར། ད་དེ་ལབ་ར། ད་ང་ཚོའི་དུས་ཚོད་ཡིན་ན་དོན་དངོས་གནས་ཚུལ་དེ་ག་རེ་ཡིན་ན་ཟེར། ད་དེ་ང་རང་ཚོ་བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱེད་དགོས་རེད་ཟེར་མ་གཏོགས། ཨ་ནི་སྔ་མ་གི་བཤད་བཞག་མཁན་ཚང་མ་ནི་ཨ་ནི་གཅིག་ཆ་བཞག་ཐུབ་ཡ་གལ་མ་གཅིག་གི་ཡོད་ལབ་གཅིག་གི་མེད་ལབ་འདུག་ལབ་ཡ་དེ་ར། ད་ང་ཚོའི་གི་མི་རབས་ནང་ལོགས་ད་འཛམ་བུ་གླིང་སྒང་ལ་ག་ས་ག་ར་ཞིབ་འཇུག་བྱེད་ཀྱི་ཡོད། ད་ཞིབ་འཇུག་བྱས་ནས་ད་ཞིབ་འཇུག་མང་པོ་ཅིག་བྱས་ནས་ང་ཚོས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ཞིབ་འཇུག་གི་སྙན་ཐོ་མང་པོ་ཅིག་ནང་ལོགས་ནང་རྡོག་རྡོག་ག་རེ་ཅིག་རྙེད་ཀྱི་ཡོད་རེད་ཟེར་ན། སྐྱེ་བ་སྔ་མ་དྲན་མཁན་མང་པོ་ཅིག་རྙེད་ཡོད་ཀྱི་རེད། སྐྱེ་བ་སྔ་མ་མང་པོ་ཅིག་དྲན་གྱི་ཡོད་ན། ཨ་ནི་སྔ་མ་དེ་ལ་བརྟེན་ད་ལྟ་དྲན་བསྡད་མཁན་དེ་ཕྱི་མ་རེད། ཨ་ནི་ད་ལྟ་འདི་ལ་ཕྱི་མ་ཅིག་ཡོད་རེད། དེ་ཚོའི་གི་རྒྱུ་མཚན་ལ་ལྟོས་ནས་ཨ་ནི་ང་ཚོ་ག་རེ་ཟེར། སྐྱེ་བ་ཕྱི་མ་ནི་འགྲོ་ཡ་ཡོད་པ། ཨོ་དེ་ད། འགྲོ་རྒྱུ་ཡོད་ན་མེད་ན་ཕལ་ཆེར་ཡོད་ཀྱི་རེད་བསམ་ཡ་གི་ང་ཚོ་དོན་བརྗོད་ཀྱི་ཐེ་ཚོམ་ཅིག་ང་ཚོ་མང་པོ་ཅིག་སྐྱེས་བསྡད་ཡོད་རེད་ཟེར་དེ་རེད། དེ་འདྲ་སོང་ཙང་དེ་ནི་ཤི་འགྲོ་བ་ཡིན་ན་ཨ་ནི་ག་རེ་ཁུར་གི་ཡིན་ཟེར་དེ་ད། ག་རེ་ཁུར་གི་ཡིན་ཟེར་ཡིན་ན་ཨ་ནི་དགེ་བ་ཟེར་བ་དེ་མ་གཏོགས་གཞན་དག་ཁུར་ཡ་གང་ཡང་མི་འདུག་ལ། གཟུགས་ཅན་གྱི་དངོས་པོ་དེ་ཚོ་ཁུར་ས་མི་འདུག་ཨ་ཟེར། གཟུགས་ཅན་གྱི་དངོས་པོ་གསེར་དང་དངུལ་དང་དེ་ནས་པེ་ཤ་དེ་ག་ཚོད་བསགས་པ་ཡིན་ན་འཛམ་བུ་གླིང་སྒང་ནང་ཆེ་ད་ལྟ་གི་ང་ཚོས་ཨེ་ལོན་མ་སི་ཀི་དེ་ཚོ་པེ་ཤ་མང་པོ་བསགས་ཡོད་ར། དེ་ནང་དེ་ཚང་མ་དེ་རྣམ་པར་ཤེས་པའི་སྒང་ནང་ཁུར་ཡ་ཡོད་མ་རེད་ཟེར། ཁུར་ཐུབ་ཀྱི་མ་རེད་ཟེར། དེ་ཚོ་རྩ་བ་ནས་ཁུར་ཐུབ་ཀྱི་མ་རེད་ལ་དེ་རེད། དེ་འདྲ་སོང་ཙང་ད་ཁུར་ཡ་གི་ཨ་ནི་ཅི། ད་དགེ་བའི་གི་ཆོས་ཅིག་མ་གཏོགས་མི་འདུག་ཟེར། ད་དགེ་ཆོས་དེ་བཤད་ཡག་རེད། སྐྱེ་བ་ཕྱི་མ་ནི་ཁུར་ཡག་གི་ཡང་དེའི་རྣམ་གཞག་གི་ཐོག་ནས་མ་མཐུན་པ་མང་པོ་ཡོད་རེད། ཆོས་ལུགས་མང་པོ་ཡོད་རེད། འདྲ་མིན་སྣ་ཚོགས་ཡོད་རེད། ཡིན་ན་ང་ཚོ་ཚོ་ནང་པ་ཡིན་པའི་ལུས་ངག་ཡིད་གསུམ་གཅིག་གི་དགེ་བ་ཁུར་ཡག་ཡོད་རེད་ཟེར། འོ་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཟེར་ད་ག་འདྲ་ཅིག་ཁུར་ཡིན་འགྲོ་གི་ཡོད་རེད་ཟེར། རྣམ་པར་ཤེས་པའི་སྒང་ན། ད་དེ་བསམ་བཏང་ཡོད་ར། དུས་གསུམ་གྱི་རྟོག་ཞིབ་པ་དེ་བསམ་ག་རེ་བཏང་ཡོད་ཟེར། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ང་ཚོས་ཚན་རིག་པ་དེ་ཚོ་ར་ཁྱད་པར་དུ་སྐྱེ་དངོས་ཀྱི་ཚན་རིག་སྐྱེ་དངོས་ཀྱི་ཚན་རིག་ནང་ལོགས་ནས་ཕར་ད་ལྟ་ང་ཚོས་ཨང་རྩིས་ཚན་རིག་དེ་ཚོ་ཡོད་ར། ཁོ་ཚོ་ཡིན་ན་སྐྱེ་དངོས་ཀྱི་ཚན་རིག་པ་དེ་ཚོ་ག་ལ་གང་འཚམ་གྱི་ཁོ་ཚོ་ང་ཚོ་ཁུར་སྟངས་ཅིག་ཡོད་ར། དེའི་ཐོག་ནས་ཁོ་ཚོ་ནི་དེ་ཅིག་ཡོད་ར། ཏོག་ཙམ་ཅིག་ད་སྲིད་ཀྱི་རེད་བསམ་བསམ་ཅིག་ཡོད་ར། དེ་འདྲ་གི་ན། དེ་མ་ཡིན་པའི་གི་རྣམ་པ་དེ་ཚོ་ཁུར་སྟངས་བྱས་ན། ཨ་ནི་ལས་ཟེར་དེ་གི་བག་ཆགས་དེ་བཞག་གི་རེད་ཟེར། བག་ཆགས། བག་ཆགས་དེ་རྣམ་པར་ཤེས་པའི་གི་སྟེང་དུ་བཞག་ད་བཞག་ཚར་གི་རྣམ་པར་ཤེས་པ་དེ་ཡང་འོ་ད། རྣམ་ཤེས་ཚོགས་བརྒྱད་དང་ཚོགས་དྲུག་དང་དེ་འདྲ་གི་རྩོད་པ་ཁ་ཤས་ཡོད་ད། ཡིན་ནའང་བག་ཆགས་དེ་བཞག་གི་རེད་ཟེར། རྣམ་པར་ཤེས་པའི་སྟེང་ལས་ཀྱི་བག་ཆགས་བཞག་ནས་ལས་ཀྱི་བག་ཆགས་དེ་ཁུར་འགྲོ་བ་སོང་ཙང་འདུག་སེ་ཡོང་གི་རེད་ཟེར། ད་དེ་ནང་བཞིན་གྱི་ལས་ཀྱི་བག་ཆགས་འདོད་སྟངས་དང་གཅིག་པ་གཅིག་རྐྱང་བྱས་ན་ང་ཚོ། སྐྱེ་དངོས་ཀྱི་ཚན་རིག་དེ་ཚོ་ཡིན་ན་ཁོ་ཚོས་ང་ཚོའི་རིགས་རྫས་ཀྱི་ཐོག་ནས་ཡོད་ར། རིགས་རྫས་ཀྱི་ཐོག་ནས་མར་འཛུལ་འགྲོ་བ་ཡིན་ན་ང་ཚོ་ཕྲ་ཕུང་ཕྲ་ཕུང་གི་སེལ་ནང་ལོགས་ནས་མར་འཛུལ་འགྲོ་བ་ཡིན་ན། དེ་ནི་ང་ཚོ་ཀོ་མ་སོམ། ཀོ་མ་སོམ་ནང་ལོགས་མར་འཛུལ་འགྲོ། DNA ནང་ལོགས་ཀྱི་ཇིན་དེ་ཚོ་ཡོད་ར། ཇིན་དེ་ཚོ་དུམ་བུ་རེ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 ་ནང་ལོགས་ནས་མཐའ་ཡས་པ་ཅིག་ད་ཁོ་ཚོ་འདུག་ལབ་ཡོད་ད། བག་ཆགས་འདྲ་བོ་ཅིག་འདུག་ཁོ་ཚོ་ནི་ག་རེ་ཅིག་རྣམ་པ་བསྟན་དགོས་ན་རྣམ་པ་བསྟན་ཡག་གི་ནུས་པ་འདྲ་བོ་ཅིག་དང་ཆ་རྐྱེན་འདྲ་བོ་ཅིག་དེ་འདྲ་འདུག་ལབ་ཡོད་ད། ད་འདུག་ཚེ་རིང་ནུས་པ་དང་ཆ་རྐྱེན་དེ་དེའི་སྟེང་ན་ད་དཔེར་ན་ང་ཚོ་ཕྲ་ཕུང་གི་གྲུབ་འབྱུང་ར། ཕྲ་ཕུང་ནང་ལོགས་ཇིན་གྱི་ད་ལྟ་ཁྱེད་རང་གི་མཐོང་བཞིན་པའི་གི་ཨ་ནི་ག་རེ་ཟེར་ན་ཁྱེད་རང་ཚོ་ང་ཚོ་ལྟ་གི་འདུག་མིག་ངེད་ཀྱི་མིག་སྣ་ཁ་ལྕེ་ད་དེ་འདྲ་མིན་སྣ་ཚོགས་མང་པོ་ཅིག་བཟོ་འདུག་འདི། དེ་ཚང་མ་སུས་བཟོ་འཇོག་རེད་ཟེར་ན། ད་ཇིན་གྱིས་བཟོ་འཇོག་རེད་ལབ་ཡོད་རེད། འོ་ན་ཇིན་གྱིས་དེ་འདྲ་ག་འདྲ་བཟོ་ཐུབ་ཀྱི་ཡོད་ཟེར་ན་ཇིན་ཁོ་རང་ནང་ལོགས་ད་འདུག་སེ་བྱས་ནས་ང་ཚོ་ལས་ཀྱི་བག་ཆགས་ཟེར་གྱི་འདུག་འོ་དེ་འདྲ་གི་བཟོ་ཡག་གི་ནུས་པ་ཅིག་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ང་ཚོ་དངོས་ཁམས་རིག་པའི་གི་ཐོག་ཚོ་བསམ་དང་ཁྱད་པར་དུ་ཚད་རྡུལ་དངོས་ཁམས་རིག་པའི་གི་ཐོག་མར་འཛུལ་ནས་ཨ་ནི་ད་ལྟའི་གི་ཆ་ནས་ང་ཚོ་ག་རེ་ལབ་དགོས་ཀྱི་ད། ཨ་ནི་ང་ཚོས་འདི་ཁ་པར་དང་དྲ་རྒྱ་དང་ད་མང་པོ་ཅིག་ནང་ལོགས་ནང་རེམ་ཟེར་བ་དང་མེ་མོ་རི་ཟེར་བ་དང་དེ་འདྲ་གི་ཁ་ཤས་ཅིག་འདུག་ལས་ཀ་ལས་ནི་ངས་དེ་ཚོ་སྤྲད་དུས་ཀྱི་དུས་ནང་ད་ཁོ་ཚོ་ཚན་རིག་པ་གི་འབྲི་སྟངས་ད་ཅིག་ཀླད་ཀོར་ཅིག་ཀླད་ཀོར་ཅིག་བྲིས་ད་འདུག་ཟེར་བྱས་ནས་ང་ཚོ་ཉར་ཚགས་བྱས་ཡོད། ཡིན་ན་དེ་ག་འདྲ་བྱས་ཉར་ཡོད་རེད་ཟེར། དེ་དཔེར་ན་ད་ལྟ་ངས་སྐད་བརྗོད་བྱས་འདྲ་སྒྲ་ཅིག་ཡོད་ར། འདི་ད་དེ་ལོ་ཁ་ཤས་ཀྱི་རྗེས་ནང་རྣམ་པ་ཚོ་གི་ཉོ་ཡ་ཡིན་ན་སྒྲ་དེ་འདྲ་བོ་ཅིག་རག་ཡོད་ར། ད་ལྟ་གི་ངས་ར། ད་དེ་ནང་བཞིན་གྱི་ཅིག་ད་དེ་ཚོ་ཚང་མ་དང་ང་ཚོས་ཨ་ནི་ཕ་གི་དྲན་སྣོད་ནང་ལོགས་བླུགས་བྱས་དུས་ཨ་ནི་དྲན་སྣོད་དེ་ཡང་བསྐྱར་ཚོ་གློག་ཀླད་ཅིག་དང་གཞན་དག་ཅིག་དང་ཚོ་འཕྲད་ཀྱི་སྐབས་སུ་ན་སྒྲ་དེ་མར་གྲགས་འོ་རེད། ཨ་ནི་སྔ་མའི་གི་སྒྲ་འདྲ་བོ་འདྲ་རྐྱང་ཅིག་ ད་དུས་ཅན་རག་ཡོད་ར། ད་དེ་རག་པ་དེ་ང་ཚོ་ཚང་མ་ངན་སོང་ཚེ་སྒྲུབ་རེད། འོ་ན་དེ་འདྲ་ག་འདྲ་ཉར་གི་ཡོད་རེད་ཟེར། དེའི་དོན་གཞན་གྱི་གང་ཡོད་མ་རྗེས་འདྲ་བོ་ཅིག་ཡོད་རེད། རྗེས། དེ་དང་གཅིག་པ་རེད། ང་རང་ཚོ་གི་ད་རྗེས་དེ་ཚོ་ཆེ་ཙི་ང་ཚོ་གོ་བདེ་ཙི་དང་རྟོགས་བདེ་ཙི་བཟོ་བ་ཡིན་ན་ཨ་ནི་ང་རང་ཚོ་དེ་ཚོ་རྒྱག་གི་ཡོད་ར། ཕར་འགྲོ་དུས་ཁྱོད་རང་གི་ས་དེ་འགྲོ་ཡི་སྐབས་སུ་ནང་ས་དེ་རྣམ་པ་ནང་འདམ་པ་ནང་ཏོག་ཙི་ཡོད་པ་ཡིན་ན་དེའི་སྟེང་དུ་ཁྱོད་རང་གི་ཞབས་རྗེས་ཅིག་བཞག་གི་ར། ཨ་ནི་ང་ཚོའི་ཞབས་རྗེས་དང་ལག་རྗེས་རྗེས་ལབ་འདུག་ར། དེ་ནང་བཞིན་དེ་ནི་དེ་མི་ཚད་ཀྱི་ད་ལྟ་ང་ཚོས་པར་རྒྱག་མཁན་དེ་ཚོ་ང་ཚོ་བོད་ནས་ཡིན་ན་དེ་པར་རྒྱག་གི་ར། ཨ་ནི་ཚེ་ལྷ་རྣམ་གསུམ་དང་ད་རྗེ་རིན་པོ་ཆེ་དང་དེ་འདྲ་གི་ལྷ་འདྲ་མིན་སྣ་ཚོགས་ཀྱི་པར་ཆས་དེ་འདྲ་ཡོད་རེད། དེ་འདམ་པ་གང་དའོ་དའོ་དའོ་བརྡུང་ནས་ངའི་སྒྲུང་པ་དེ་ཚོ་དེ་བརྡུང་ཡ་དགའ་བ་ཅིག་ཡོད་རེད། ངའི་སྒྲུང་པ་དེ་ཚོ་གནའ་སྔ་མོ་ཁོ་ན་སྔ་མ་སྔ་མ་དེ་ཡིན་ན་དེ་འབུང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 ་དེ་འདྲ་རྒྱག་འདུག་རྒྱག་ནས་དེ་ནི་ཁང་པ་ཆུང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 ་ཡོད་རེད། དེ་ཚོ་དེ་ཚ་ཁང་ཟེར་དེ་ནང་ལོགས་ཡ་བླུགས་ནས། ད་དེ་ནང་བླུགས། ད་ལྟ་གི་ངའི་འདི་བ་ཡིན་ན་དེ་འདྲ་གི་རེད། ད་ཁོ་ཚོ་གོང་བཞིན་འགྲོ་ན་རེད། ད་གཅིག་པ་རེད། ད་དེ་བྱས་རེད། དུས་ཅན་པར་རྒྱག་འདུག་དེ་པར་ཆས་ཅིག་བཟོ་གི་འདུག་པར་ཆས་དེ་ནང་ལོགས་ན་ད་ལྟ་རྡོག་རྡོག་དང་རིལ་རིལ་དེ་ཚོ་མི་འདུག་བ། གཞན་དག་ཅིག་ཡར་སྔོན་པོ་ཅིག་སྤྲད་འོང་དུས་ཨ་ནི་དེ་དྲི་མ་ཐོན་ཡོང་འདུག་དེ་འདྲ་པོ་འདྲ་རྐྱང་བྱས་ནས་ཁོས་ཀྱི་པར་ཆས་འདྲ་བོ་ཅིག་དུས་ཅན་བཟོ་བྱས་བྱས་ཡོད་རེད་ས། ད་དེ། དེ་འདྲ་སོང་ཙང་ལས་ཀྱི་བག་ཆགས་བཞག་སྟངས་དེ་ཡང་ཨ་ནི་ང་ཚོ་རྣམ་པར་ཤེས་པ་གང་བཞག་སྟངས་དུས་ཅིག་རེད། རྗེས་མ་རྐྱེན་ཅིག་དང་འཕྲད་སོང་ན་ཨ་ནི་འབྲས་བུ་འདྲ་མིན་སྣ་ཚོགས་ཅིག་སྨིན་ཡོང་གི་རེད། ད་དེ་འདྲ་གི་བག་ཆགས་དེ་ག་རེ་བཞག་གི་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་སེམས་བྱུང་ནང་ལོགས་ནས་མར་བརྩི་འགྲོ་རེད། ཨ་ནི་སེམས་བྱུང་51་གི་ནང་ལོགས་ནས་རྩ་ཉོན་དྲུག་དང་ཉེ་ཉོན་20་དང་44་ཚོགས་ཀྱིས་ཨ་ནི་བྱེད་ལས་དེ་ཚོ་སྤྲད་དེ་དེའི་སྒང་ནང་རྣམ་པར་ཤེས་པ་གང་ནས་ཞེ་དྲག་བཞག་ཡོད་མ་རེད་ལབ་ཡོད་ད། ད་ག་རེ་བཞག་གི་རེད་ཟེར་བ་ཡིན་ན། ཨ་ནི་ད་ཡིད་ཉོན་ལྔ་གིས་དྲངས་པའི་གི་ཐོག་ནས་ཨ་ནི་དགེ་བ་11་གི་ད་དེ་རྗེས་དེ་ག་ལ་གང་ཚང་ཅིག་བཞག་ཐུབ་མཁན་ཅིག་ཡིན་ན། ཨ་ནི་ཅིག་ནང་ཆོས་ཀྱི་ཐོག་ལྟ་བ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ་འདྲ་བོ་ཅིག་འདུག་ཟེར་ནས་ལྟ་གི་ཡོད་རེད་ཟེར་ནས། རྣམ་པ་ཚོས་འདི་འདྲའི་ཅིག་ཤོད་བཤད་ན་མ་འགྲིག་པ་གང་ཡོད་ས་མ་རེད་བསམ། དེ་འདྲའི་སོང་ཙང་ད་ང་སྔ་པོ་དུར་ཁྲོད་སྒང་ནས་ཡར་འགྲོ། ཨ་ནི་ང་ཚོ་འཆི་བ་མི་རྟག་པ་འདྲ་བོ་དྲན། ཨ་ནི་ཞོགས་པ་སྔ་པོ་ནས་སོ་སོ་འཆི་བ་མི་རྟག་པ་ཡག་པོ་ཅིག་དྲན་ཐུབ་པ་ཡིན་ན། ཨ་ནི་ཉིན་ཞག་ཕྲུགས་གཅིག་ནང་བྱ་བ་སྡུག་ཅག་མ་བྱས་ཀྱི་ཨ་ནི་ཅིག་བཀའ་ཐང་ཆད་ཀྱི་ཕན་ཐོགས་ཡོད་རེད། ག་རེ་ཟེར་ན་ད་ཆོས་ཟེར་ན་གལ་ཡོད་མ་རེད། སྙིང་པོ་ཟེར་ན་གལ་ཡོད་མ་རེད། ཤི་འགྲོ་གི་རེད། ཤི་འགྲོ་ན་ཨ་ནི་ཅིག་ད་ལས་མི་དགེ་བ་ཅིག་ཁུར་ན་ཨ་ནི་སོ་སོ་གྱོང་རག་གི་རེད་ཟེར། མདོར་བསྡུས་པ་ཡིན་ན་ཨ་ནི་རང་ཉིད་གྱོང་རག་གི་རེད་ལབ་པ་དེ་རེད་ད། ཨ་ནི་སོ་སོ་ཁེ་རག་བྱས་ཀྱི་གྱོང་མ་རག་བྱས་ཀྱི་རེད། དེ་འདྲའི་གི་ཁེ་རག་ཐུབ་དང་གྱོང་མ་རག་གི་ཐབས་ལམ་ལ་བརྟེན་ནས་ཨ་ནི་ཅིག་ནང་པའི་གི་ལྟ་གྲུབ་དང་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་དེང་རབས་ཀྱི་ཞིབ་འཇུག་གི་འབྲས་བུ་དང་དེ་གས་ཀྱི་ཐོག་ནས་ཨ་ནི་ང་ཚོ་མི་སྒེར་ཅིག་ཡིན་ན་འདྲ། སྤྱི་ཚོགས་ཅིག་ཡིན་ན་འདྲ། ཁྱིམ་ཚང་ཅིག་ཡིན་ན་འདྲ། མདོར་ན་འཛམ་གླིང་གི་མི་མང་སུ་ཡིན་ན་འདྲ། ཚང་མ་ཁེ་རག་པ་ཅིག་དང་གྱོང་མ་རག་པ་ཅིག་ཡོང་ན་བསམ། ཡོང་ཐུབ་དགོས་ཀྱི་རེད། དེ་འདྲའི་གི་ཡོང་ཐབས་བྱེད་པ་ལ་ཨ་ནི་ཤེས་ཡོན་ཟེར་བ་དེ་ཧ་ཅང་གལ་ཆེན་པོ་རེད། ཤེས་ཡོན་ཟེར་གྱི་ནང་ལོགས་ནས་ཁྱད་པར་དུ་ཨ་ནི་ང་ཚོ་དངོས་པོ་དེ་དང་དེ་ངོས་འཛིན་བྱེད་ཡ་ལ་ཨ་ནི་མཚན་ཉིད་ཟེར་བ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེ་འདྲ་སོང་ཙང་ཁྱོད་རང་མཚན་ཉིད་མ་ཤེས་ན་གླེན་པ་རེད་ལ། ཨ་ནི་གལ་སྲིད་ཁྱོད་རང་མཚན་ཉིད་མ་ཤེས་པ་ཡིན་ན་ག་རེ་རེད་ཟེར་ཡིན་ན། ཁྱོད་དབྱེ་འབྱེད་ཐུབ་མ་རེད་ཟེར། ཆོས་དེ་དང་དེ་ཡི་གི་ཁྱད་ཆོས་དང་ཆོས་དེ་དང་དེ་ཡི་གི་བྱེད་ལས་མ་འདྲ་བ་དང་དེ་ཚོ་བྲིས་ཏེ་དབྱེ་འབྱེད་ཐུབ་མ་རེད། ཨ་ནི་དགེ་བ་དང་མི་དགེ་བ་འཁྲུག་འགྲོ་གི་རེད། ཨ་ནི་དགེ་སེམས་དང་མི་དགེའི་སེམས་དེ་ཚོ་འཁྲུག་འགྲོ་གི་རེད། ཨ་ནི་ཚང་མ་འཁྲུག་ནས་ཨ་ནི་བརྩེ་བ་དང་འདོད་ཆགས་འཁྲུག་གི་རེད། ད་ཁོང་ཁྲོ་དང་བྱམས་པ་འཁྲུག་གི་རེད། ཨོ་ད་དེ་འདྲ་གི་འཁྲུག་འགྲོ་གི་འདུག་ཟེར། དེ་ནི་ངོས་འཛིན་མ་ཐུབ་པ་བྱས་ནས་འདུག་ཟེར། སྐྱོན་དེ་ཚོ་མང་པོ་ཅིག་སླེབས་ཡོང་གི་འདུག་ཟེར། དེ་འདྲ་གི་སླེབས་ཡོང་དུས་ནི་མཐའ་མཇུག་ནི་ཁྱོད་རང་གྱོང་རག་གི་འདུག་ཁྱོད་རང་ཁེ་ཕན་རག་གི་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་བླ་རྒན་གྱིས་ཁྱོད་རང་གྱོང་མ་ཁུག་ང་རང་ཚོ་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་རེད། ཁྱོད་ཚོ་ང་ལ་བཀའ་དྲིན་ཆེན་པོ་རེད། ཁྱོད་ཚོ་ངའི་ཕ་མ་བྱས་མ་མྱོང་པ་དང་མ་བྱས་མ་མྱོང་པ་གི་ཨ་ནི་སེམས་ཅན་ཅི་ཡང་ཡོད་མ་རེད། ངའི་ཚེ་འདིའི་བཀའ་དྲིན་ཅན་གྱི་ཕ་མ་དེ་ཚོ་ནང་བཞིན་རྣམ་པ་ཚོ་གི་སྐྱེ་བ་གཞན་དང་གཞན་དག་ནང་ལ་ནང་ཆོས་བཤད་ཡ་ནང་བཞིན་འདུག་སེ་བྱས་མྱོང་མདོག་ཁ་པོ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་གཡང་ནང་མཆོང་བཅུག་འདོད་མི་འདུག་ཟེར། དེའི་ཐོག་ནས་ངས་སྐད་ཆ་བཤད་ཡ། ཀུན་སློང་བཟང་པོ་ཅིག་ཐོག་ནས་སྐད་ཆ་བཤད་ཡོད། ཡིན་ན་ཡང་ད་སྤུན་ཀྱག་ཨ་མཆོག་ཟེར་ལུགས་ལ་ཕ་ལོ་ཕ་ལོ། གཞས་མ་ལུགས་ལ་ཕ་ལོ། བླ་རྒན་མགོ་སྐོར་ཁ་བཙུམ་མེད་རྡུང་དགོས་འདུག་བསད་དགོས་ཀྱི་འདུག་གཏུབ་དགོས་ཀྱི་འདུག་ཟེར། འཇིགས་སྐུལ་རིང་ལུགས་པ་དེ་འདྲ་མང་པོ་ཅིག་སླེབས་ཡོང་གི་ཡོད་ད་ནི། ད་དེ་ངས་ཧང་སང་ཡ་མི་འདུག་བསམ་ཡོད་ད། ག་རེ་ཟེར་ན། ང་འདྲ་བོ་མི་ཕལ་པ་ཅིག་དང་ཅོ་ཕལ་པ་དེ་འདྲ་ཅིག་ནང་ལོགས་ད་དེ་འདྲ་གི་འཇིགས་སྐུལ་རིང་ལུགས་འཕྲད་སྲིད་ཀྱི་རེད་བསམ། དེ་མི་ཚད། ས་ཆེན་འཇིག་རྟེན་གྱི་ཁམས་འདི་ནང་ལོགས་སངས་རྒྱས་གཉིས་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཡ་འཇིགས་སྐུལ་བྱེད་མཁན་གྱི་དེ་ནི་གང་ཟག་སྒེར་དང་ཚོགས་པ་དཔུང་སྒྲིག་བྱས་ནས་སླེབས་ཡོང་གི་ཡོད་རེད། ད་ཚོགས་པ་དཔུང་སྒྲིག་བྱས་ནས་སླེབས་འདུག་ཡ་དེ་རྣམ་པ་ཚོས་མཐོང་ཡ་རེད། ད་ང་ཚོས་མང་གཙོ་ཀ་བ་གསུམ་ནང་ལོགས་ནས་བཙན་འཛུལ་བྱས་འདུག་ཟེར་ནས་ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་པ་རེད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་པ་རེད། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་པ་རེད། དེ་ཚོ་བྲིས་ན་རྒྱལ་བ་རིན་པོ་ཆེ་འཇིགས་སྐུལ་མ་རེད་ན་ག་རེ་རེད་ཟེར་ངས་རྣམ་པ་ཚོར་དྲི་བ་ཡིན་ད། འོ་འདུག་སེ་བྱས་ནས་ཚང་བཞག་ཡ་ཡིན་ཟེར།